ལྷག་བསམ་སྐད་འཕྲིན་གླེང་སྟེགས་ངོས་ནས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་ད་རེས་དེའི་སྐུ་མགྲོན་བྱ་ཉལ་ལྷ་སྐྱབས་ཚེ་རིང་ལགས་འདུག་བྱས་ནས་ཆིབས་བསྒྱུར་གནང་གི་ཡོད། བྱ་ཉལ་ལྷ་སྐྱབས་ཚེ་རིང་ལགས་བྱོན་པ་ལེགས་ལབ་ནས་ཞུ་ཡས་ཡིན། ཕེབས་རོགས་གནང་ལབ་ནས་ཞུ་གི་ཡོད་དོ། ཐུགས་རྗེ་གནང་། ཐོག་མར་དེ་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བ་དང་སྦྲགས། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་གུས་བརྩི་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ད་རིང་ལྷག་བསམ་སྐད་འཕྲིན་གླེང་སྟེགས་འདིའི་ནང་ལ་ཡང་བཞུགས་པའི་སྐྱབས་རྗེ་ཁྱེའུ་ཚང་རིན་པོ་ཆེ་དབུས་པའི་བླ་སྤྲུལ་དགེ་བཤེས་རྣམ་པ་དང་། སྐྱབས་གནས་དགེ་འདུན་གྱི་སྡེ། དེ་བཞིན་སྐད་འཕྲིན་འདི་ཡི་ཨ་ནི་ཚོགས་གཙོ་དབྱངས་ཅན་དཀར་མོ་ལགས་དང་། ད་ག་ནང་བཞིན་གྱི་སྐད་འཕྲིན་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་ཡོངས་ལ་ཡང་ཕྲན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་ནས་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རིང་ང་རང་ཨ་ནི་སྤྱི་འཐུས་ནང་ལ་ཡང་ལངས་དགོས་ཡས་ཀྱི་དམིགས་ཡུལ་རེད། ད་ག་ནང་བཞིན་གྱི་ངོ་སྤྲོད་ལོ་རྒྱུས་རེད། འདས་པའི་ཉམས་མྱོང་རེད། ཨ་ནི་མ་འོངས་བྱེད་འཆར་ག་རེ་ཡོད་པ་ཅིག་ཨ་ནི་སྙིང་བསྡུས་ཀྱི་ཐོག་ནས་མར་འདུག་བྱས་ནས་ཞུ་ཡ་ཡིན། ངའི་མིང་ལ་ཡ་བྱ་ཉལ་ཚེ་རིང་ལྷ་སྐྱབས། ལུང་ཚན་འདི་གཙང་ཉིང་རུ། སྡོད་གནས་སྦེལ་ཀོབ་ལུགས་བསམ་གཞིས་ཆགས། ལས་འགན་སྦེལ་ཀོབ་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ། དེ་ནས་ཤེས་ཡོན་གྱི་ཐོག་ལ་ཡ་བིག་ཙ་ཞུས་པས་ན། ཨ་ནི་འཛིན་གྲྭ་10པ་བར་ལ་ཡ་དེ་གཞིས་ཆགས་ཀྱི་ཉིན་མོའི་སློབ་གྲྭ་ནང་ལ་ཡ་ཕྱིན། དེ་ནས་འཛིན་གྲྭ་11དང་12དེ་མ་སུ་རི་གཏན་འཇགས་སློབ་གྲྭ། དེ་ནས་BAདེ་ཨ་ནི་ཅན་དི་གར་པན་ཇབ་ཨ་ནི་གཙུག་ལག་ཁང་ནས་འདུག་ཐོན་པ་རེད། དེ་ནས་མཐོ་སློབ་ཐོན་པ་རྗེས་ནས་ཨ་ནི་ཕལ་ཆེར་ཨ་ནི་1987ནས་ཨ་ནི་ངའི་ངོས་ནས་ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་ཞབས་འདེགས་ཞུ་ཡ་འདུག་བྱས་ནས་འགོ་བཙུགས་པ་རེད། དེའི་ཐོག་ནས་དུས་ད་ད་ལྟ་བར་ལ་ཡ་ཨ་ནི་ལོ་ངོ་35ཨ་ནི་ལྷག་ཙམ་ཅིག་རེད་བ། ཨ་ནི་ལས་དོན་སྣ་མང་གི་ཐོག་ལ་ཡ་འདུག་བྱས་ནས་ཨ་ནི་ཞབས་འདེགས་འདུག་བྱས་ནས་ཞུ་ཐུབ་པ་འདུག་བྱུང་ཡོད། དེ་འདྲ་སོང་ཙང་ད་ད་ལྟ་ངའི་ངོས་ནས་ལས་དོན་ཅིག་ག་རེ་ག་རེ་ཅིག་ཞུས་ཡོད་མེད་དེ་སྙིང་བསྡུས་ཀྱི་ཐོག་ནས་མར་ཅིག་ཞུས་པ་ཡིན་ན། 87ནས་ཨ་ནི་90བར་བྱས། དེ་ནས་2008ཀྱི་དུས་བར་ཅིག་རེད། ཨ་ནི་གཞིས་གྲོང་གི་ཨ་ནི་བརྒྱ་དཔོན་ལོ་བཞི། དེ་ནས་ངས་གོང་དུ་ཞུས་པ་ནང་བཞིན་2001ནས་ཨ་ནི་2013བར་ལ་ཡ་ཨ་ནི་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོའི་འགན་དེ་ཞུས་པ་རེད། ཨ་ནི་འགན་ཞུས་པ་དེའི་ཐོག་ནས་ད་ལས་དོན་སྣ་མང་ཅིག་ཐོག་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་འདུག་བྱས་ནས་མཉམ་ཞུགས་ད་ཅིག་ཞུ་ཐུབ་པ་བྱུང་ཡོད་རེད། ད་དེའི་ཐོག་ནས་ངས་ཆ་ཚང་ཅིག་གི་ལོ་རྒྱུས་ཞིབ་ཕྲ་རབ་ཅིག་ཞུ་གི་བསྡད་པས་ན་ཨ་ནི་དུས་ཚོད་ཀྱི་འདང་ཡག་གང་ཡང་མི་འདུག་བ། དེ་འདྲའི་ཐོག་ནས་ད་ངས་ཀྱི་སྙིང་བསྡུས་རབ་ཅིག་མར་ཞུས་པས་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་གི་ལས་འགན་ཞུས་པའི་སྐབས་ལ་ཡ་ད་ལས་འགུལ་གལ་ཆེ་རབ་ཅིག་ཞུས་པས་ན། 2007ལོ་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས་ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་མདུན་སྐྱོད་ཆེན་མོའི་ལས་འགུལ་ཅིག་འདུག་སེ་སྤེལ་གནང་བ་རེད། སྐབས་འདིའི་སྐབས་ལ་ཡ་ཨ་ནི་མི་མང་ཨ་ནི་ཁྲི་གསུམ་ཙམ་ཅིག་འདུ་འཛོམས་ཐུབ་པ་བྱུང་ཡོད་རེད། འདིའི་གི་ཐོག་ལ་ཡ་ཨ་ནི་སྦེལ་ཀོབ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གཙོ་བོ་གྱུར་པའི་ཨ་ནི་རིས་སུ་མ་ཆད་པའི་ཆོས་སྒར་ཁག་ད་ག་ནང་བཞིན་གྱི་གཞིས་ཆགས་ཀྱི་ཨ་ནི་མི་མང་གང་མང་མང་ཅིག་ང་ཚོ་ས་གནས་རྒྱུན་ལས་ངོས་ནས་ལས་འགུལ་འདིའི་ནང་ལ་ཡ་མཉམ་ཞུགས་ཡོང་ཡས་ཀྱི་ཨ་ནི་དྲིལ་བསྒྲགས་རེད། ཨ་ནི་རེ་སྐུལ་ཞུས་པ་གཞིར་བཟུང་ཨ་ནི་སྐབས་འདིའི་སྐབས་ལ་ཡ་སེར་སྐྱ་ཕོ་མོ་བསྡོམས་བྱས་ནས་2500ལྷག་ཙམ་ཅིག་ང་ཚོ་འདུག་སེ་བྱས་ནས་མཉམ་འཁྲིད་ཐུབ་པ་འདུག་སེ་བྱས་ནས་བྱུང་ཡོད་རེད་ཅིག་ཞུ་ཡ་ཡིན། ད་འདི་ནས་སོ་སོའི་ངོས་ནས་ད་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་འདུ་ཁག་མང་པོ་ཅིག་ལ་འདུག་སེ་བྱས་ནས་བཅར་ཐུབ་པ་འདུག་སེ་བྱས་ནས་བྱུང་ཡོད་རེད་བ། འདི་གའི་གི་ནང་ལོགས་ནས་ད་གལ་ཆེ་གལ་ཆེ་འདྲ་པོ་ཅིག་ཞུས་པ་ཡིན་ན། དཔེར་ན་2010ལོ་རེད། ད་ག་ནང་བཞིན་2011། 2010འདི་བོད་རྒྱལ་ཡོངས་གཞུང་མང་ཚོགས་ཆེན་ཐེངས་མ་དང་པོ་དེ་བྱས། 2011འདི་ཐེངས་མ་གཉིས་པ། སྐབས་འདིའི་སྐབས་ལ་འདྲ་པོ་ཆ་བཞག་པ་ཡིན་ན་ལུགས་བསམ་ས་གནས་ཨ་ནི་མི་མང་གིས་འོས་འདེམས་བྱས་བྱས་ནས་ཨ་ནི་ཚོགས་ཆེན་ལ་འདུག་སེ་བྱས་ནས་བཅར་ཐུབ་པ་བྱུང་སོང་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ཨ་ནི་97གི་ནང་ལོགས་ལ་ཡ་རྡ་རམ་ས་ལ་ལ་ཡ་མང་མོས་འོས་བསྡུ་གི་ཨ་ནི་ཟབ་སྦྱོང་ཟེར་ནའི་རེད། ཚོགས་ཆེན་ཅིག་ཚོགས་གནང་བ་རེད། སྐབས་འདིའི་སྐབས་ལ་འདྲ་པོ་བྱས་པ་ཡིན་ན་འདུག་སེ་བྱས་ནས་ཚོགས་ཆེན་ནང་ལ་ཡ་མཉམ་ཞུགས་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ང་རང་ཚོ་མང་ཚོགས་ལ་ཅིག་ཟབ་ཁྲིད་ཅིག་གནང་གི་ཡོད་རེད། ཨ་ནི་ཟབ་ཁྲིད་འདི་སྐབས་དང་པོའི་སྐབས་ལ་ཡ་ ཨ་ནི་ཟབ་ཁྲིད་ནང་ལ་ཡ་འདུག་བཅར་ཐུབ་ཡ་འདུག་བྱུང་སོང་། དེ་ཡང་ཨ་ནི་དེ་ལུགས་བསམ་གཞིས་ཆགས་ཀྱི་མི་མང་གིས་འོས་འདེམས་བྱས་པའི་ཐོག་ནས་འདུག་བྱས་ནས་བཅར་ཐུབ་པ་བྱུང་ཡོད། ད་འདི་ནས་ངས་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ང་ཟབ་སྦྱོང་ད་ཅིག་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཟབ་སྦྱོང་མང་པོ་ཅིག་ནང་ལ་ཡ་འདུག་བྱས་ནས་མཉམ་ཞུགས་ཐུབ་པ་འདུག་བྱས་ནས་བྱུང་ཡོད། དེ་ཡིས་མ་ཟད་ཨ་ནི་སོ་སོའི་ངོས་ནས་ཨ་ནི་གཞིས་ཆགས་ཁག་ཅིག་གི་ནང་ལོགས་ལ་ཡ་འདུག་བྱས་ནས་ཟབ་ཁྲིད་ཡང་འདུག་བྱས་ནས་བྱེད་ཐུབ་པ་འདུག་བྱས་ནས་བྱུང་ཡོད་ཞུ་ཡ་ཡིན། དེ་ནས་སྦེལ་ཀོབ་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཨ་ནི་ཕྱི་ལོ་2013གྱི་ལོ་ལ་ཡ་འདུག་བྱས་ནས་དབུ་མའི་ལམ་གྱི་ལངས་ཕྱོགས་ལ་ཡ་འདུག་བྱས་ནས་བསྒྱུར་དགོས་ཡ་གི་གནས་སྟངས་ཆགས་པ་རེད། འདི་ཨ་ནི་ཆགས་ཡ་གི་ཐོག་ལ་ཞུས་པ་ཡིན་ན་གཙོ་ཆེ་ཤོས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྔ་ཕྱི་རིམ་པ། ཨ་ནི་དེས་མ་ཟད་ཨ་ནི་2013ཕྱི་ཟླ་3པའི་ཚེས་29ལ་ཡ་རྒྱ་གར་བྱང་ཤར་ས་ལུ་ག་ར་ལ་ཡ་ཨ་ནི་ཆོས་འབྲེལ་གྱི་སྐབས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྒྲིག་འཛུགས་བྱེ་བྲག་པ་མིང་འདོན་མ་གནང་པའི་ཐོག་ནས་ཨ་ནི་འབྱུང་འགྱུར་འཐབ་རྩོད་ཀྱི་ཨ་ནི་ཐོག་ལ་ཡ་ཨ་ནི་དབུ་མའི་གི་དགེ་དང་སྐྱོན། རང་བཙན་གྱི་དགེ་དང་སྐྱོན། འདི་འདྲས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ནས་འདི་གསལ་བཤད་ཀྱི་ཚུལ་དུ་ཡིན་ཟེར་བྱས་ནས་གསུངས་ཡོད་རེད། ཡིན་པ་ནས་ཁོང་གིས་ག་རེ་གསུངས་པ་འདི་ང་ཚོའི་ངོས་ནས་གསུང་གི་བདུད་རྩི་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་པ་སོང་ཙང་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་ཡས་ལ་དོ་དོ་ནན་ཏན་གྱིས་འདུག་བྱས་ནས་བསམ་བློ་བཏང་དགོས་རེད་ཟེར་བྱས་ནས་བཀའ་ཕེབས་པ་གཞིར་བཟུང་ང་ཚོ་སྦེལ་ཀོབ་པའི་གཞོན་ནུའི་གི་སློབ་སྟོན་པ་རྒྱུན་ལས་ཚོགས་ཡག་ད་ག་ནང་བཞིན་གྱི་ཚོགས་མི་མཉམ་པོ་གོ་བསྡུར་སྔ་ཕྱི་རིམ་པ་ཞུས་པའི་ཐོག་ནས་ལྷག་པར་དུ་ཚོགས་མིའི་ནང་ལོགས་ནས་ད་དེ་ནས་ཅིག་ཞུ་ཡ་ལ་ཡ་སྦེལ་ཀོབ་པའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་དེ་ལས་རྒྱལ་གཅེས་དཔའ་བོ་དཔའ་མོའི་གི་མཆོད་རྟེན་ཅིག་བྱང་ཆུབ་མཆོད་རྟེན་ཅིག་འདུག་བྱས་ནས་བཞེངས་གནང་ཡོད་རེད། བཞེངས་པ་འདིའི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་1986ལ་ཡ་འདུག་བྱས་ནས་ཐུགས་སྨོན་རབ་གནས་མཛད་པ་ཅིག་འདུག་བྱས་ནས་བྱུང་ཡོད་རེད། ཡིན་པ་ཡིན་ནའི་2013ལ་ཡ་ང་ཚོ་སྦེལ་ཀོབ་པའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སྐུ་མདུན་ལ་ཡ་འདུག་བྱས་ནས་སྙན་ཞུ་ཕུལ་ཡ་ལ་ཡ་ང་ཚོའི་མཆོད་རྟེན་འདི་ལ་ཡ་འདུག་བྱས་ནས་ཐུགས་སྨོན་རབ་གནས་ཅིག་སྐྱབས་འཇུག་ཞུས་པ་རེད། དེ་ཞུ་དགོས་ཡ་རྒྱུ་མཚན་འདི་ག་བ་ལ་རེད་ཞུས་པ་ཡིན་ན། ཕྱི་ལོ་2009ནས་བོད་ནང་ལོགས་ལ་ཡ་སྐུ་ལུས་མེ་མཆོད་ཕུལ་མཁན་འདུག་བྱས་ནས་མུ་མཐུད་བྱུང་པའི་སྐབས་ལ་ང་ཚོ་སྦེལ་ཀོབ་པའི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཐུན་མོང་གི་ཐོག་ནས་ག་དུས་ཡིན་པས་ནས་སྨོན་ལམ་གསོག་སྒྲུབ་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་སྨོན་ལམ་གསོག་སྒྲུབ་ཞུ་ཡུལ་གྱི་ས་ཆ་ད་ག་རང་ལ་ཡ་མཆོད་རྟེན་འདི་ཡོད་པ་སོང་ཙང་སྐུ་མདུན་གྱི་ཐུགས་སྨོན་རབ་གནས་སྐྱབས་འཇུག་ཅིག་བྱུང་པ་ཡིན་ན་ས་ཆ་འདི་སྔར་ལས་ལྷག་གི་བྱིན་རླབས་ཆེ་བ་ལས་འདི་འདྲའི་གི་འགྱུར་ཡག་གི་ཆེད་དུ་ང་ཚོའི་ངོས་ནས་འདི་འདྲའི་གི་གསོལ་འདེབས་ཅིག་ཞུས་པ་རེད། འདིའི་གི་ཐོག་ནས་སྐབས་འདིའི་སྐབས་ལ་ཡ་སྦེལ་ཀོབ་པི་ལ་ཡ་ཞབས་སོར་འཁོད་པའི་ཁ་ཐུག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་2013གྱི་སྤྱི་ཟླ་7པའི་གི་ཚེས་11ལ་ཡ་ང་ཚོ་མཆོད་རྟེན་ལ་ཡ་འདུག་བྱས་ནས་ཐུགས་སྨོན་རབ་གནས་སྐྱབས་འཇུག་འདུག་བྱས་ནས་གནང་ཐུབ་པ་ཅིག་ང་ཚོ་བྱུང་ཡོད་རེད། སྐབས་འདིའི་སྐབས་ལ་འདྲ་པོ་ཞུས་པ་ཡིན་ན། དེ་ལས་མཆོད་རྟེན་ལ་རབ་གནས་གྲུབ་པའི་རྗེས་ལ་ཡང་སྐུ་མདུན་གྱི་ཕེབས་འགྲོ་རང་གི་ནང་ལོགས་ལ་ཡང་འདུག་བཀའ་སློབ་འདུག་བྱས་ནས་དབུ་མའི་ལམ་གྱི་ཐོག་ལ་ཡང་བཀའ་སློབ་འདུག་གནང་པ་བྱུང་ཡོད་རེད། རེད་བ། ད་ལྟའི་བོད་ནང་གི་ཆགས་འཇིག་གི་གནས་སྟངས་འདི་འདྲའི་ཅིག་བཀའ་སློབ་འདི་འདྲའི་གནང་བ་བྱུང་ཡོད་རེད། ད་འདི་ཚོ་དངོས་གནས་ད་ག་སོག་རེད། ཤིན་ཏུ་ནས་ད་སྐལ་པ་བཟང་པོའི་གི་ད་ཅིག་སོ་སོའི་ངོས་ནས་འདུག་བྱས་ནས་ངོས་འཛིན་ཞུ་བསྡད་ཀྱི་ཡོད། 2014ལ་ཡ་ལ་དྭགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་ཐེངས་མ་33པ་དེ་བསྩལ་བའི་སྐབས་དུ་ལ་ང་ཚོ་ས་ཁག་དྲུག་ལ་ཡ་ཡི་གེ་དུས་འཁོར་དབང་ཆེན་གྱི་སྤྱི་ཚོགས་ཞབས་ཞུ་ཞུ་ཡས་ཀྱི་གོ་སྐབས་དེ་ང་ཚོ་ལ་ཐོབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ད་དེ་ངས་འགྲེལ་བརྗོད་ཐུང་ཐུང་འདྲ་པོ་ཞུས་པ་ཡིན་ན། ལ་དྭགས་ལ་ཡ་དུས་འཁོར་དབང་ཆེན་གནང་པའི་ཁ་ཐུག་ལ་ཡ་ལ་དྭགས་ཀྱི་དུས་འཁོར་དབང་ཆེན་གྱི་སྦྱིན་བདག་དེ་ནང་ཚོགས་དང་དགོན་ཚོགས་དུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ས་ཁག་སྐབས་འདིའི་སྐབས་ལ་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་ས་ཁག་བརྒྱད་ཡོད་རེད། འདི་འདྲས་ཀྱི་ཐོག་ནས་འདིའི་ནང་ལོགས་ནས་ལ་དྭགས་ཀྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ང་ཚོ་ལྟ་གྲུབ་དབུ་མའི་ལམ་ལ་ཡ་སྐྱོད་མཁན་གྱི་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ལ་དྭགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་དེ་ནང་ཚོགས་དང་དགོན་ཚོགས་ཁོ་རང་ཚོ་དུས་རྒྱུན་ནས་འབྲེལ་བ་ཡག་པོ་ཡོད་པའི་གི་གནས་སྟངས་གཅིག་གཙོ་ཆེ་ཤོས་དེ་ལ་དྭགས་ཀྱི་ནང་ཚོགས་དང་དགོན་ཚོགས་ཅིག་ཁོ་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་དང་གུས་བརྩི་ཡོད་པའི་ཐོག་ནས་སྐབས་འདིའི་སྐབས་ལ་ང་ཚོ་འདུག་བྱས་ནས་ དབུ་མའི་ལམ་གྱི་ཐོག་ལ་བསྐྱོད་ཀྱི་ཡོད་པ་དེ་ཡང་རྒྱལ་བ་རིན་པོ་ཆེ་དགོངས་གཞིའི་ཐོག་ལ་ང་ཚོ་ཅིག་བསྐྱོད་མཁན་གྱི་སྒྲིག་འཛུགས་ཅིག་ཡིན་པ་ལ་བརྟེན་ནས་ཨ་ནི་ང་ཚོ་ལ་འདུག་སེ་བྱས་ནས་གོ་སྐབས་གནང་ཡག་གི་གནས་སྟངས་འདུག་ཆགས་པ་རེད་ཞུ་ཡ་ཡིན། དེའི་སྐབས་ལ་ཡ་ཨ་ནི་ལ་དྭགས་ཀྱི་ས་གནས་བུད་མེད་ལྷན་ཚོགས་ལ་ཡ་དབུས་བུད་མེད་ལྷན་ཚོགས་ཀྱིས་འདུག་སེ་བྱས་ནས་ཕར་རོགས་སྐྱོར་གནང་བྱས་ནས་ད་གང་ལྟར་ང་ཚོ་གཞོན་ནུ་དང་བུད་མེད་གཉིས་འདི་ང་ཚོ་མི་200་ཙམ་ཅིག་ཡོད་རེད། སྐབས་དེའི་སྐབས་ལ་ཡང་ལ་དྭགས་ཀྱི་ཁོ་རང་ཚོ་ཨ་ནི་ཕ་གིའི་དང་བླངས་པ་འདུག་སེ་བྱས་ནས་5500་ལྷག་ཙམ་ཅིག་འདུག་སེ་བྱས་ནས་ཡོད་རེད། ཡིན་པས་ནི་སྐབས་དེའི་སྐབས་ལ་ཡང་ད་ལ་དྭགས་ནང་ཚོགས་དང་དགོན་ཚོགས་ང་ཚོ་ཕར་ཚུར་འབྲེལ་བ་བྱས་པའི་ཐོག་ནས་ཁོ་རང་ཚོ་གི་གསུང་ཡ་ལ་ཡ་ད་རིང་དུས་འཁོར་དབང་ཆེན་འདིའི་སྐབས་ལ་ཡ་སྤྱི་ཚོགས་ཞབས་ཞུ་ག་རེ་ཡིན་པ་ཡིན་ནའི་ང་ཚོ་ག་རེ་ཡིན་པ་ནི་མཉམ་རུབ་ཀྱི་ཐོག་ནས་ནི་ཅིག་ཁོ་རང་ཚོ་གནང་ཡ་གི་འདོད་པ་ཡོད་པ་ནང་བཞིན་ང་ཚོ་འདུག་སེ་བྱས་ནས་མཉམ་པོ་མཐུན་པའི་ཐོག་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས། དུས་འཁོར་དབང་ཆེན་ཐོག་ལ་ཡང་སྤྱི་ཚོགས་ཀྱི་ཞབས་ཞུ་འདུག་སེ་བྱས་ནས་ཞུ་ཐུབ་པ་བྱུང་རེད་ཞུ་ཡ་ཡིན། དུས་འཁོར་དབང་ཆེན་གྲུབ་པའི་རྗེས་ལ་ཡང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་དགྱེས་ཚོར་ཆེན་པོའི་གི་ཐོག་ནས་ཕ་གི་ཞི་བའི་ཚལ་གྱི་ཐང་རང་ལ་ཡང་ང་ཚོ་དང་བླངས་པ་འདི་གས་ལ་ཡང་དམིགས་བསལ་གྱི་འདུག་སེ་བྱས་ནས་བཀའ་སློབ་ཀྱི་འདུག་སེ་བྱས་ནས་ཅིག་གོ་སྒྲིག་ཅིག་ཕ་ནས་གནང་ཡོད་རེད། འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཕེབས་ལ་ཡང་ད་རིང་། ཨ་ནི་དུས་འཁོར་དབང་ཆེན་འདི་ཨ་ནི་གྲ་འགྲིག་པོ་ཚགས་ཚུད་པོ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་འདི་ཁྱེད་རང་ཚོ་ལ་དྭགས་ཀྱི་དང་ཨ་ནི་ཁྱེད་རང་ཚོ་བོད་རིགས་འདི་གས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་རེད། དེ་འདྲས་ཅིག་བཀའ་གནང་ཡོད་རེད། ཨ་ནི་བྱུང་ཡ་འདི་ད་རེས་ཁྱེད་རང་ཚོ་གི་དཀའ་ལས་ག་ག་ཚོད་བརྒྱབ་པ་ཨ་ནི་དེ་ཚོད་ཀྱི་ཁྱེད་རང་ཚོ་བསོད་ནམས་བསགས་ཡོད་རེད་ཟེར་ནས་འདི་འདྲས་ཀྱི་སྐུ་མདུན་བཀའ་ཕེབས་པ་འདི་གས་དེ་ང་རང་ཚོ་ཨ་ནི་ཅིག་དང་བླངས་པ་གནང་མཁན་ཨ་ནི་གཞོན་ནུ་བུད་མེད་འདི་གས་ཚང་མ་སྔར་ལས་ལྷག་པའི་གི་ཨ་ནི་སེམས་ཤུགས་ཨ་ནི་འཕར་མ་སྐྱེ་ཐུབ་པའི་གི་འདི་འདྲས་ཀྱི་གནས་སྟངས་བྱུང་ཡོད་རེད། ཨ་ནི་འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གྲུབ་པའི་རྗེས་ལ་ཡ་ཨ་ནི་ང་ཚོ་ལ་ཡ་འདུག་སེ་བྱས་ནས་བྱིན་རྟེན་གསོལ་རས་གནང་ཡ་དང་དེ་འདྲས་བྱས་ནས་ཨ་ནི་ང་ཚོ་རླབས་ཆེན་གྱི་སོ་སོའི་ངོས་ནས་ཅིག་བསོད་ནམས་ཅིག་བསགས་ཐུབ་པ་ཅིག་ལས་བྱུང་བའི་ཅིག་ལ་ཡང་ངོས་འཛིན་འདུག་སེ་བྱས་ནས་ཞུ་བསྡད་ཀྱི་ཡོད། ད་འདི་དང་ང་ཚོ་འབྲེལ་བ་ཡོད་པའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་སྐབས་དེའི་སྐབས་ལ་ཡ་ཨ་ནི་ལ་དྭགས་ཀྱི་ནང་ཚོགས་དང་དགོན་ཚོགས་ཟེར་དུས་ཁོ་རང་ཚོ་ཚོགས་པ་ཆེན་པོ་ཞེ་པོ་ཅིག་རེད། ད་ལ་དྭགས་ཀྱི་ནང་ལོགས་ལ་དེ་འདྲས་སོང་ཙང་ཨ་ནི་ལ་དྭགས་ནང་ཚོགས་ཀྱི་དང་དགོན་ཚོགས་ཀྱི་ངོས་ནས་ཁོ་རང་ཚོ་དང་བླངས་པ་འདི་གའི་མི་5500་ལྷག་ཙམ་ལ་ཡ་ཨ་ནི་ཁོང་ཚོས་ཅིག་ཨ་ནི་ཅིག་གི་ཕ་གའི་གསོལ་སྟོན་ཅིག་བཤམས་པའི་ཁ་ཐུག་ལ་ཡ་ཨ་ནི་ང་ཚོ་ཅིག་ང་ཚོ་ཚོ་དང་བླངས་པ་ཨ་ནི་གཞོན་ནུ་དང་བུད་མེད་གཉིས་ཆ་གི་ཨ་ནི་ཚོགས་མི་ག་ཚོད་ཡོད་པ་དེ་ཁོ་རང་ཚོ་གི་གསོལ་ཚིགས་ཅིག་ལ་ང་ཚོ་གདན་འདྲེན་ཞུས་གནང་པ་རེད། ཨ་ནི་དེའི་ཐོག་ལ་ཡ་ཚང་འཛོམས་དེའི་ཐོག་ལ་ཁོ་རང་ཚོའི་ངོས་ནས་ཕ་གའི་ལས་ད་ཅིག་ལ་དྭགས་ཀྱི་གནད་ཡོད་མི་སྣ་རེད་བ། ད་ཅིག་MLA་རེད། MP་རེད། ད་གང་ཅི་གནད་ཡོད་མི་སྣ་ཨ་མ་ཚོགས་པ་ལ་སོགས་པའི་གི་ད་གནད་ཡོད་མི་སྣ་ཆ་ཚང་ཅིག་གདན་འདྲེན་ཞུས་པའི་དེའི་ཐོག་ནས་ཨ་ནི་ཕ་གའི་ལ་ཡ། ཁོང་ཚོའི་ངོས་ནས་ད་གཏམ་བཤད་དེ་མ་སོང་གནང་ཡས་ལ་ད་རེས་ནི་དུས་འཁོར་དབང་ཆེན་དེའི་སྐབས་ལ་ཨ་ནི་ང་རང་ཚོ་ཅིག་ལ་དྭགས་དང་ནང་ཚོགས་དགོན་ཚོགས་ཀྱི་དང་བླངས་པ་མཉམ་པོ་ཨ་ནི་ཅིག་བོད་པ་ང་ཚོ་གཞོན་ནུ་དང་བུད་མེད་གཉིས་ཀྱིས་དཔེ་མི་སྲིད་ཀྱི་ད་རེས་ཚགས་ཚུད་པོ་ཡག་པོ་བྱུང་སོང་། ང་ཚོའི་ངོས་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་འདི་འདྲས་ཅིག་བྱུང་ཐུབ་པ་འདི་ད་ཁོང་སྐུ་མདུན་ཁོང་གིས་ང་ཚོ་ལ་ཡང་དམིགས་བསལ་གྱི་ཕ་གི་ཟུར་དུ་བཀའ་སློབ་བཏང་བ་འདི་གས་ཀྱི་ཐོག་ནས་ཨ་ནི་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ཁོ་རང་ཚོ་ཡིན་ན་དགའ་ཚོར་ཆེན་པོ་སྐྱེས་བྱས་ནས་སྐབས་དེའི་སྐབས་ཀྱི་ད་ང་ཚོ་ལས་འགན་ད་ཅིག་སྣེ་ཁྲིད་བྱེད་མཁན་ང་ཚོ་མི་བརྒྱད་ཙམ་ཅིག་ཡོད་རེད། གཞོན་ནུ་ནས་ང་ཚོ་བཞི་བྱས། བུད་མེད་ལྷན་ཚོགས་ནས་བཞི་བྱས་ནས་བརྒྱད་ཙམ་ལ་ཡང་ནི་ཁོང་ཚོའི་ངོས་ནས་ཨ་ནི་མཇལ་དར་གནང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་དྲན་རྟེན་གྱི་ཕྱག་རྟགས་གནང་ཡ་འདི་འདྲས་འདུག་བྱས་ནས་ནི་ལ་དྭགས་ཀྱི་ཨ་ནི་དུས་འཁོར་དབང་ཆེན་སྐབས་ལ་འདི་འདྲས་གནས་སྟངས་འདུག་བྱས་ནས་བྱུང་ཐུབ་ཡོད་རེད་བྱས་ནས་ད་འདི་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། ཕྱི་ལོ་2018་ལ་ཡ་ཨ་ནི་ང་ཚོ་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་མཁན་ས་གནས་ཁག་དྲུག་ཨ་ནི་ལ་དྭགས་ས་གནས་ལ་ཡ་འགན་འཛིན་ལྷན་ཚོགས་ཐེངས་མ་གཉིས་པ་དེ་ང་ཚོ་ཚོགས་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་ས་ཁག་དྲུག་འདི་ཨ་ནི་སྦེལ་ཀུ་པི། ཧུན་སུར། ཀོ་ལེ་གྷལ། ཌལ་ཧོ་སི། ཨ་ནི་འདུག་བྱས་ནས་སྤོན་ཊོ། ལ་དྭགས་འདུག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཕ་གི་ལ་ཡ་སྤྱི་ཟླ་བདུན་པའི་ཚེས་8་དང་9། ཨ་ནི་ཉི་མ་གཉིས་ཀྱི་རིང་ལ་ང་ཚོ་ཚོགས་འདུ་འདུག་ཚོགས་པ་རེད། ཚོགས་པའི་སྐབས་འདིའི་སྐབས་ལ་འདྲ་པོ་ཆ་བཞག་པ་ཡིན་ན་དགའ་ལྡན་ཕོ་བྲང་བརྒྱུད་བྱས་ནས་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་འདུའི་གི་ཨ་ནི་གྲོས་ཆོད་ཨ་ནི་གོང་ས་མཆོག་ལ་ཡ་སྤྱན་བསྟར་ཞུ་ཡ་དང་མཇལ་ཁ་འདུག་བྱས་ནས་ང་ཚོས་སྙན་སེང་ཡ་ཞུས་པའི་གཞིར་བཟུང་གི་ཨ་ནི་མར་བཀའ་ཕེབས་ལ་ཨ་ནི་བོད་མི་སྤྱི་མཚུངས་བྱས་ནས་ཨ་ནི་ཁྱེད་རང་ཚོ་ཏ་རིག་10་ལ་ཡ་འདུག་བྱས་ནས་མཇལ་ཁ་ཡོད་ཟེར་བྱས་ནས། ང་ཚོ་ལ་འདུག་བྱས་ནས་བཀའ་ཕེབས་པ་རེད། ཨ་ནི་ང་ཚོ་ཚེས་10་གི་སྔ་དྲོ་ལ་ཡ་ཨ་ནི་ཞི་བའི་ཚལ་གྱི་ཕོ་བྲང་ལ་ཨ་ནི་སྐུ་མདུན་ལ་འདུག་བྱས་ནས་མཇལ་ཁ་འདུག་བཅར་བ་རེད། ཨ་ནི་མཇལ་ཁའི་ཐོག་ལ་ཡ་སྐུ་མདུན་གྱི་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ཚང་མ་ལ་ཡ་འདུག་བྱས་ནས་མཇལ་ཕྱག་གནང་ཡ། ཨ་ནི་དེའི་ཐོག་ལ་ཡ་འདུག་བྱས་ནས་བཀའ་སློབ་ཨ་ནི་ཕེབས་གནང་བ་རེད། བཀའ་སློབ་ཕེབས་ཡ་འདི་གའི་འདི། ད་ངེད་ཀྱི་ཕ་ མདོར་བསྡུས་འདྲ་པོ་ཞུས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་གལ་གནད་ཀྱི་སྐོར། ཨ་ནི་རྒྱལ་སྤྱིའི་གི་གནས་སྟངས། བོད་ནང་གི་ཆགས་འཇིག་གི་གནས་སྟངས། ཨ་ནི་བོད་རང་བཙན་གཙང་མ་ཡིན་པའི་སྐབས་འདི་འདྲའི་གི་ཐོག་ནས་སྐུ་མདུན་གྱི་ཕ་གི་ལ་ཡ་བཀའ་སློབ་དེ་གའི་དེ་དངོས་གནས་ཟབ་ཞིང་རྒྱས་པ་ང་ཚོ་འདི་གའི་ལ་ཡ་འདུག་སེ་གནང་བྱས་ནས། ཨ་ནི་ང་ཚོ་ཚོགས་བཅར་བ་ཚང་མའི་གི་ཨ་ནི་སེམས་ཀྱི་ནང་ལོགས་ལ་ཡ་སོ་སོའི་གི་མ་འོངས་པ་ཡིན་ནའི་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་ཡ་ཚོར་བ་ཧ་ལས་པའི་སྐྱེ་ཐུབ་ཡ་དང་། ཨ་ནི་ང་ཚོ་སྐལ་བཟང་གི་གོ་སྐབས་ཨ་ནི་ཆེན་པོ་ཞེ་པོ་ཅིག་ཐོབ་སོང་བྱས་ནས་ཞུ་ཡ་ཡིན། ད་དེ་ནས་སྤྱི་འཐུས་ལ་ལངས་དགོས་ཡ་གི་ད་རྒྱུ་མཚན་རེད། དམིགས་ཡུལ་རེད། ད་ག་ནང་བཞིན་གྱི་མ་འོངས་བྱེད་འཆར་འདྲ་པོ་ཅིག་ད་ངས་མདོར་བསྡུས་འདྲ་པོ་ཅིག་ཞུས་པ་ཡིན་ན་རེད་བ། ད་གཙོ་ཆེ་ཤོས་འདི་ད་ང་ཚོ་སྤྱི་འཐུས་ད་ཟེར་དུས་ད་འདི་ཆགས་ཡོད་རེད་བ། སྤྱི་འཐུས་ལབ་ན་ད་མི་མང་གི་འཐུས་མི་རེད། མི་མང་གི་སྐུ་ཚབ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་ད་སྤྱི་འཐུས་ཟེར་ཡ་དེ་ཨ་ནི་ང་ཚོ་གཞུང་དང་མི་མང་གཉིས་བར་གྱི་ནི་ཟམ་པ་འདི་འདུག་བྱས་ནས་ཡང་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་གཙོ་ཆེ་ཤོས་དེ་ཨ་ནི་སྤྱི་འཐུས་ཀྱི་ལས་འགན་གཙོ་ཆེ་ཤོས་དེ་མི་མང་གི་མངོན་འདོད་སྒྲུབ་དགོས་ཡ་གི་ལས་འགན་སྐབས་སུ་བབས་པའི་འདི་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་རེད། དེ་འདྲས་ཀྱི་ཐོག་ནས་དཔེར་ན་ད་སྤྱི་འཐུས་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དེ་འགན་དང་དབང་ག་ལ་གང་འཚམ་ཅིག་ཡོད་རེད་པ། དཔེར་ན་འགའ་ཤས་ཀྱིས་ད་ང་སྤྱི་འཐུས་ཆགས་པ་ཡིན་ན་འདི་བྱེད་ཀྱི་ཡིན། ཕ་གི་བྱེད་ཀྱི་ཡིན་ཟེར་བྱས་ནས་སྤྱིར་བཏང་གསུང་མཁན་ཡོད་རེད། ད་སྤྱིར་བཏང་དེ་ཚོ་གསུང་ཡས་དེ་ཚོ་ཅིག་ང་རང་ཚོ་རྒྱལ་ཁབ་ཡོད་མཁན་གྱི་ཨ་ནི་ཅིག་གི་ཡིན་པ་ཡིན་ན་ཅིག་གསུངས་པ་ཡིན་ནའི་ཕ་གི་ལ་ཅིག་གི་ཆ་རྐྱེན་དང་མཐུན་རྐྱེན་དེ་ཚོ་ཡོད་རེད། ད་ང་ཚོ་སྐབས་སུ་བབས་པའི་ད་ལྟ་བཙན་བྱོལ་གྱི་གནས་བབ་ཀྱི་ཐོག་ནས་དེ་འདྲའི་དམིགས་བསལ་གྱི་འདི་ཕ་གི་ལ་ཡ་ཟུར་བཅད་དང་མ་སོང་མཁན་ཡོད་མ་རེད་པ། ཡིན་པ་ཡིན་ནའི་ད་ཅིག་གཙོ་ཆེ་ཤོས་སོ་སོ་ད་སྤྱི་འཐུས་ནང་ལངས་དགོས་ཡ་གི་ཐོག་ལ་ཡ་ད་དམིགས་ཡུལ་ཅིག་ག་ལ་གང་འཚམ་ངེས་ཅན་ཟིན་པའི་ཐོག་ནས་འདུག་བྱས་ནས་ཡར་ལངས་ཀྱི་ཡོད་རེད། ལངས་དགོས་ཡ་འདྲ་པོ་ཆ་བཞག་པ་ཡིན་ནའི་གཙོ་ཆེ་ཤོས་ང་རང་ཚོ་ཨ་ནི་བཙན་བྱོལ་ལ་གྱར་བའི་རྗེས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཕ་གི་ལ་ཡ་སྐུ་ལས་བསྐྱོན་བྱས་ནས་ཨ་ནི་ང་ཚོ་ལོགས་སུ་བོད་པའི་གཞིས་ཆགས་འདུག་བྱས་ནས་བཙུགས་གནང་ཡ། བཙུགས་གནང་ཡ་ད་གཙོ་ཆེ་ཤོས་དེ་བཙུགས་དགོས་ཡ་དེ་ང་རང་ཚོ་ཨ་ནི་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་ཡ་ད་ཅིག་ཕ་གི་ལ་རྒྱུན་གནས་ཐུབ་ཡས་ཀྱི་དགོངས་པ་རླབས་ཆེན་བཞེས་པ་འདི་ད་ང་ཚོ་མུ་མཐུད་བྱས་ནས་ཨ་ནི་ང་ཚོ་གནས་དགོས་ཡ་དེ་ད་ལྟའི་གི་ཨ་ནི་ཛ་དྲག་གི་ནང་ནས་ཛ་དྲག་གི་གནས་སྟངས་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་ད་ཅིག་གཞིས་ཆགས་སྲ་བརྟན་གནས་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཕྲུ་གུའི་གི་ཤེས་ཡོན་རེད། ད་ག་ནང་བཞིན་མང་ཚོགས་ཀྱི་འཕྲོད་བསྟེན། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་དེ་ཆོལ་གསུམ་མཐུན་སྒྲིལ་ལ་སོགས་པ་རེད། རེད་བ། དེ་གའི་དེ་གཅིག་རེད། ད་ག་ནང་བཞིན་གྱི་ད་སྤྱི་འཐུས་ལ་ཡང་དཔེར་ན་འགན་དང་མ་སོང་ནས་ཆེ་ཤོས་གཅིག་ད་ཅིག་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་ཁོ་རང་ཨ་ནི་ཁྲིམས་བཟོ་ལྷན་ཚོགས་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ཨ་ནི་དེ་སྲིད་བྱུས་གཏན་འབེབས་གནང་མཁན་ཅིག་ག་ཆགས་ཀྱི་ཡོད་རེད། མི་མང་གི་བདེ་སྡུག་ཨ་ནི་གཟིགས་མཁན་ཅིག་ག་ཆགས་ཀྱི་ཡོད་རེད། ལྷག་དོན་དུ་ཨ་ནི་འདིའི་སྒང་ལ་བོད་དོན་གྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ད་ལས་འགན་ད་འདི་གས་འདི་དངོས་གནས་ལས་འགན་གལ་གནད་ཆེ་བ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་གི་ཐོག་ལ་ཡ་ད་ཤུགས་རྒྱབ་ཡ་རེད། ཨ་ནི་གཅིག་གི་སྐབས་སུ་བབས་པའི་འདྲ་པོ་ཆ་བཞག་པ་ཡིན་ནའི་ད་ཅིག་ང་ཚོ་གོ་བདེ་པོ་རབ་ཅིག་ཞུས་པ་ཡིན་ན་ད་མང་ཚོགས་ཀྱི་ད་ཅིག་གི་གོ་བདེ་ཤོས་འདྲ་པོ་ཅིག་ད་སྤྱི་འཐུས་ཀྱི་ལས་འགན་གལ་ཆེ་བ་ཅིག་ད་དཔེར་ན་སྤྱི་འཐུས་ལྷན་ཚོགས་འདུག་བྱས་ནས་ད་གསར་པ་ག་དུས་ཕ་གི་ལ་ཡ་ཨ་ནི་བྱུང་བའི་ཁ་ཐུག་ལ་ཡ་ད། ཕ་གིའི་ནང་ལོགས་ལ་ཡ་ད་ཅིག་ཚོགས་གཙོ་དང་ཚོགས་གཞོན་འདུག་བྱས་ནས་འདེམས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་སྲིད་སྐྱོང་གི་ཨ་ནི་འདུག་བྱས་ནས་ཕ་གིའི་བཀའ་བློན་ཨ་ནི་འོས་གཞི་བཏོན་གནང་གི་ཡོད་རེད། དེ་གའི་དེ་ད་དངོས་གནས་ཕ་གི་ལ་ཡ་སོ་སོ་སྤྱི་འཐུས་ནང་ལ་ཡ་ད་འདེམས་ཐོན་བྱུང་པ་ཡིན་ན་དངོས་གནས་བརྟག་དཔྱད་མཐིལ་ཕྱིན་པ་བྱས་བྱས་ནས་ད་ནམ་དུས་རྩ་བའི་ཆ་ནས་ཆ་བཞག་པ་ཡིན་ན་སོ་སོ་དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲས། དོ་སྣང་བྱེད་མཁན་ཅིག་ཡིན་པའི་ཐོག་ནས་དེ་ཚོའི་ཐོག་ལ་ཡང་ག་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རེད་དེ། ཡིན་ནའི་སྐབས་སུ་བབས་པའི་སྐབས་དང་དུས་ལ་ཡིན་པ་ཡིན་ནའི་བརྟག་དཔྱད་བྱས་པའི་ཐོག་ནས་གཞན་གྱི་འོག་ལ་ཡང་བ་དེ་མ་ལྷུང་བའི་ཐོག་ནས་ད་གང་ལྟར་ཕ་གི་ལ་ཡང་ཚོགས་གཙོ་ཚོགས་གཞོན་གཙོས་པའི་བཀའ་བློན་གདམ་ཡ་དེ་ཚོ་མ་ནོར་བ་ཅིག་གདམ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོའི་གི་ཐོག་ནས་བསམ་བློ་ལྷག་པར་དུ་ཨ་ནི་ཕ་གིའི་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་ད་བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་བསྐྱར་བཅོས་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་འདྲ་པོ་ཆ་བཞག་པ་ཡིན་ནའི་ཏན་ཏན་ཕ་གིའི་མི་མང་གི་མངོན་འདོད་ཨ་ནི་ཕ་གི་ལ་ཡ་སྒྲུབ་ཐུབ་ཡས་ཀྱི་ཐོག་ལ་ཡ་ད་ཏན་ཏན་ནུས་པ་སྤུངས་ཡས་ཀྱི་སོ་སོའི་ངོས་ནས་ག་དུས་ཡིན་ནའི་འདུན་པ་ཡོད་པ་ཅིག་སོང་ཙང་ཏན་ཏན་ཕ་གི་ལ་ཡ་ཏན་ཏན་ཅིག་སོ་སོའི་ངོས་ནས་ཤུགས་རྒྱབ་ཡས་ཀྱི་ཏན་ཏན་ཕ་གི་ལ་དེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད། ད་དེ་ནས་ངེད་ཀྱིས་གོང་དུ་མ་ཞུས་པ་ནང་བཞིན་གྱི་ངེད་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཕྱི་ལོ་1980 87ནས་འདུག་བྱས་ནས་ད་ཞབས་འདེགས་ཞུ་ཡ་འདུག་བྱས་ནས་འགོ་བཙུགས་པ་རེད། འགོ་བཙུགས་པ་འདིའི་ཐོག་ནས་ད་ད་ལྟ་བར་ལ་ལོ་35ལྷག་ཙམ་ཅིག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ངས་ལོ་35ལྷག་གི་རིང་ལ་ཡ་ད་ལས་དོན་སྣ་མང་གི་ཐོག་ལ་ཡ་ཞབས་འདེགས་ཞུ་ཐུབ་ཡ་དེ་གཙོ་བོ་ཆེ་ཤོས་ཅིག་སོ་སོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་འདྲ་གི་སོང་ཙང་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ལོ་35ཨ་ནི་ངེད་ཀྱི་ཞབས་འདེགས་ཞུས་པ་འདིའི་ཐོག་ནས་ད་ཅིག་གི་རུབ་བསྡུས་རུབ་བསྡུས་རབ་ཅིག་ཞུས་པས་ན་ང་ཚོ་ད་གཞིས་ཆགས་ཀྱི་ཁོངས་གཏོགས་ཀྱི་ནང་ལོགས་ལ་ད་ཚོགས་ཆུང་མང་པོ་འབྱོར་བ། ཚོགས་ཆུང་གི་ནང་ལོགས་ནས་ཧིན་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་ཆུང་། ད་ག་ནང་བཞིན་ཡིག་རྒྱུགས་ཀྱི་ཚོགས་ཆུང་། བརྟན་བཞུགས་ཀྱི་ཚོགས་ཆུང་། འཕྲོད་བསྟེན་གྱི་ཚོགས་ཆུང་། ཕོ་བྲང་གི་ཚོགས་ཆུང་། དེ་འདྲ་ཚོགས་ཆུང་མང་པོ་ཅིག་ཡོད་རེད། ཚོགས་ཆུང་དེ་ཚོ་ཚང་མའི་གི་ད་ང་ཚོ་ཚོགས་མི་ཅིག་ཆགས་ཀྱི་ཡོད་པ་སོང་ཙང་ག་དུས་ཡིན་མིན་ནས་ཚོགས་ཆུང་དེ་ཚོའི་གི་ནང་ལོགས་ལ་ཡང་གནད་དོན་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ཡིན་སླེབས་པ་ཡིན་པ་ཡིན་ནས་སོ་སོའི་ངོས་ནས་ཕ་གི་ལ་ཡང་ཆ་ཤས་ལེན་པའི་ཐོག་ནས་ཕ་གི་ལ་ཡང་གང་ལ་གང་འཚམ་ཅིག་ནུས་པ་ཅིག་སྤུངས་ཐུབ་པ་ཅིག་བྱུང་ཐུབ་ཡོད་ཅེས་ད་ལྟ་བར་དུ་བྱས་ནས་ཞུ་ཡ་ཡིན། ལར་ནས་ད་ད་རེས་འདི་དྲ་རྒྱ་འདི་ཅིག་བརྒྱུད་ནས་ཞུས་པ་ཡིན་ན་ལོ་35གི་རིང་ལ་ཡ་འདུག་བྱས་ནས་ཞབས་འདེགས་ཞུས་པའི་ཁ་ཐུག་ལ་ད་ཅིག་ཕ་ཧ་ལམ་ངས་སྤྱི་ཚོགས་ནང་ལ་ད་ཅིག་ཕ་གི་ལ་ཡ་ཞབས་འདེགས་ཞུ་ཡས་འདི་ལོ་ཕལ་ཆེར་23འདི་བར་ཅིག་ནས་ད་ཅིག་ནས་འགོ་བཙུགས་འདུག་བ། ད་ད་ལྟ་བར་དུ་ཅིག་ལོ་35ཙམ་ཅིག་འདུག་འགྲོ་གི་ཡོད་རེད། ཡང་ཅིག་ཁ་ཐུག་འདྲ་པོ་ཞུས་པ་ཡིན་ན་ང་རང་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་སྤུ་གུ་ལྔ་ཡོད་མཁན་གྱི་བདག་པོ་ཡིན་རེད་བ། ཨ་ནི་དེ་སྤུ་གུ་དེ་གས་དེ་སྐབས་དེའི་སྐབས་འདྲ་པོ་ཡིན་ན་ཆུང་ཆུང་ཤ་སྟག་ཅིག་རེད། ཡིན་པ་ཡིན་ནའི་ད་ཅིག་གི་སོ་སོའི་ངོས་ནས་གཙོ་ཆེ་ཤོས་ཅིག་ད་ལྟའི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ལྟ་བར་དུ་ཞབས་འདེགས་ཞུ་ཡས་ཀྱི་ད་སོ་སོའི་གི་སེམས་ནང་ལོགས་ལ་ཡ་བག་ཆགས་ར་བ་དེ་ཅིག་ག་འདྲས་བྱུང་སོང་། ད་རིང་ངས་ཀྱི་ད་ཅིག་གི་གླེང་སྟེགས་འདི་བརྒྱུད་ནས་ཞུས་པས་ན་སོ་སོ་ཆུང་དུས་ནས་ཨ་ནི་གོང་ས་མཆོག་གི་བཀའ་སློབ་ཡང་ཡང་ཅིག་ད་སོ་སོའི་གི་རྣ་བ་ནང་ལ་ཐོས་བསྡད་ཡ་འདི་ང་རང་ཚོ་བོད་པའི་གི་འཐབ་རྩོད་འདི་ཨ་ནི་བོད་མི་མི་རེ་ངོ་རེ་ལ་ཡ་ཨ་ནི་ལས་འགན་འཁྲིས་བསྡད་ཡོད་རེད་ཟེར་ནས་གསུངས་ཏེ་གསུངས་པའི་བཀའ་སློབ་འདི་སོ་སོའི་སེམས་ནང་ལ་ཡ་བག་ཆགས་ཆེན་པོ་ཅིག་ཡོད་པ་ལ་བརྟེན་ནས་ཨ་ནི་ད་ལྟ་བར་ལ་ཡ་ཨ་ནི་ལོ་35ལྷག་ཙམ་ཅིག་ད་མུ་མཐུད་བྱས་ནས་ཨ་ནི་ཞབས་འདེགས་ཞུས་པ་རེད། ཞབས་འདེགས་ཞུས་པ་འདི་ཡང་ད་ཅིག་བླ་མས་ཞུས་པས་ནས་འགྲིག་གི་རེད་བ། ད་ཅིག་སྔོན་མ་ང་རང་བཙན་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ངས་ལོ་10ལས་ཀ་བྱས་པ་རེད། ཅིག་95ལ་ཡ་ཨ་ནི་དྲུང་ཆེའི་ལས་འགན་ལོ་4བྱས། ཚོགས་གཙོའི་ལས་འགན་ལོ་6བྱས་པའི་སྐབས་དུ་སྐབས་དེའི་སྐབས་ལ་ད་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། 95ལ་ཡང་ང་ཚོའི་རང་བདེན་ཚོགས་ཆུང་ལས་ཀ་བྱས་པའི་ཁ་ཐུག་ལ་ཚོགས་དུས་འདི་གླ་ཆ་ཟེར་ནའི་རེད། ཚོགས་དུས་ཟེར་ནའི་ཉི་མ་ལ་སྒོར་མོ་15རེད། ཨ་ནི་འདི་འདྲའི་གི་ཐོག་ནས་ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན་སོ་སོའི་ངོས་ནས་དངོས་གནས་ཕ་གི་ལ་ཡང་བླ་མེད་རང་གི་ཐོག་ནས་འདུག་བྱས་ནས་ཞབས་འདེགས་ཞུས་པ་རེད། ཞུས་དགོས་ཡ་གི་གཙོ་ཆེ་ཤོས་འདི་ག་པར་ཐུག་གི་འདུག་ཞུས་པ་ཡིན་ན་ང་རང་ཚོ་འདུག་བྱས་ནས་ལུང་པ་ཤོར། བཙན་བྱོལ་ལ་ཡ་གྱར་བ་རེད། བཙན་བྱོལ་ལ་གྱར་བ་རེད་དེ་ཡིན་ནའི་སོ་སོ་ལ་ད་ཅིག་སློབ་སྦྱོང་སྦྱང་ཡ་གི་ཨ་ནི་གོ་སྐབས་ཅིག་ཐོབ་པ་རེད། གོ་སྐབས་ཐོབ་ཡ་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རང་གི་ཐུགས་རྗེ་བཀའ་དྲིན་དུ་བྱས་ནས་ཆགས་བསྡད་ཀྱི་ཡོད་དུས་ཨ་ནི་སོ་སོའི་ངོས་ནས་བཀའ་དྲིན་གསབ་ཡ་ལ་ཡ་གཙོ་ཆེ་ཤོས་འདི་གོང་ས་མཆོག་གི་བཀའ་སྒྲུབ་ཡ་ཨ་ནི་ཡང་སྒོས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་ཡ་འདི་ད་ལས་འགན་གྱི་གཙོ་བོ་ཡིན་པ་སོང་ཙང་ཨ་ནི་ད་ལྟ་བར་དུ་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཧུར་ཐག་པར་ཐག་ཅིག་ཞུས་ཡོད་བསམ་གྱི་འདུག་རེད་བ། འདི་ད་ཅིག་ངས་ག་ཚོད་ཞུས་ཡོད་མེད་དེ་ཨ་ནི་ང་རང་ཚོ་འདི་ན་གླེང་སྟེགས་འདི་ནང་ལ་ཞུགས་གནང་མཁན་ཚོ་གི་ཡང་འདུག་ཐུགས་ཞིབ་གནང་པ་ཡིན་ནའི་ཨ་ནི་རང་བཞིན་གྱི་མཁྱེན་ཡོང་གི་རེད། དེ་འདྲ་གི་ཐོག་ནས་སོ་སོའི་ངོས་ནས་གཙོ་ཆེ་ཤོས་ནང་མིའི་གི་རྒྱབ་སྐྱོར་རེད་བ། དེ་འདྲ་གི་ཐོག་ནས་བྱུང་ཡོད་ཞུ་ཡ་ཡིན། ཕ་མ་བཟང་པོའི་གི་བཀའ་དྲིན། ཨ་ནི་ད་རིང་ངེད་ཀྱི་ད་དབུས་གཙང་ང་ད་རིང་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་ལ་ཡ་འདུག་སེ་ལངས་ཀྱི་ཡོད་པ་སོང་ཙང་ད་རིང་ང་རང་ཚོ་དབུས་གཙང་ཆོལ་ཁ་རང་གི་མི་མང་དང་འབྲེལ་བ་ཡོད་དུས་ཁོ་ཞོར་ལ་ཅིག་ཞུས་བཞག་པས་ནི་ཁྱད་པར་མི་འདུག་བ། དཔེར་ན་ང་རའི་གི་ད་པཱ་ལགས་དམ་པ་ཞུ་དགོས་རེད་བ། ད་ངའི་པཱ་ལགས་ཨ་ནི་ཆ་འདྲ་པོ་ཞིག་མཚོན་པ་ཡིན་ན་སྦེལ་ཀོབ་པི་ཨ་ནི་འདི་ལ་དབུས་གཙང་ཆོལ་ཁའི་གི་རྒྱུན་ལས་ལོ་22འདུག་སེ་གནང་བ་རེད། རེད་བ་ལས་ད་ཅིག་གི་ལས་འགན་སྣ་མང་གི་ཐོག་ལ་དངོས་གཉེར་ནས་བྱས་ད་གང་ལྟར་ཚོགས་གཙོ་བར་འདུག་སེ་བྱས་ནས་གནང་བ་རེད། ཨ་ནི་གནང་བ་མ་ཚད་དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་2016ལོ་ལ་ཡ་མི་ཚེ་དོན་དང་ལྡན་པའི་ཨ་ནི་གཟེངས་བསྟོད་ཀྱི་འདུག་སེ་བྱས་ནས་ཕྱག་འཁྱེར་ཐོབ་མཁན་གྱི་ཨ་ནི་གང་ཟག་ཅིག་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་འདི་ང་རང་ཚོ་དབུས་གཙང་རང་གི་ཆོལ་ཁ་དང་འབྲེལ་བ་ཡོད་དུས་དེ་ཅིག་ཞུས་བཞག་པ་ཡིན་ནའི་ཁོ་ཁྱད་པར་གང་ཡང་མི་འདུག་བ། དེ་འདྲའི་ཐོག་ནས་ད་སོ་སོ་འདྲ་པོ་ཅིག་ཡིན་པ་ཡིན་ནའི་དངོས་གནས་ད་ལྟ་ཕར་ཚུར་སོ་སོས་གི་ག་རེ་ཅིག་ཤེས་ཀྱི་ཡོད་པ། སོ་སོས་ག་རེ་ཅིག་འཇོན་གྱི་ཡོད་པ། དེ་གས་དེ་དངོས་གནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དངོས་གནས་གཡས་སྐྱོར་གཡོན་སྐྱོར་མེད་པའི་ལྷག་བསམ་ཀུན་ཏུ་བླངས་བྱས་ནས་རེད་བ། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་དགོངས་གཞི་རང་སྒྲུབ་ཡས་ཀྱི་བསམ་བློ་འདིར་བཏང་བྱས་ནས་ད་ལྟ་བར་དུ་འདུག་བྱས་ནས་ལས་ཀ་བྱས་པ་ཡིན། རེད་བ། ལྷག་དོན་དུ་ངས་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ང་རང་གི་བསམ་བློའི་ནང་ལོགས་ལ་ག་རེ་ཅིག་འཁྱེར་གྱི་ཡོད་ཞུས་པ་ཡིན་ན། ད་ལྟའི་བཙན་བྱོལ་ཉག་ཕྲ་བ་འདིའི་ཁ་ཐུག་ལ་ཡ་ཅིག་སོ་སོའི་ངོས་ནས་ད་སྤྱི་ཚོགས་ལ་ཞབས་འདེགས་ཅིག་ཞུ་ཐུབ་པ་ཡིན་ན། ཏན་ཏན་འདི་གི་སོ་སོའི་ད་ཅིག་ག་རེ་ཟེར་དགོས་རེད། ད་ཕ་གི་ལ་དངོས་གནས་སོ་སོའི་སེམས་ནང་ལ་ཡ་སྤོབས་པ་རབ་ཅིག་སྐྱེ་ཐུབ་ཡ་དང་། དེ་སོ་སོ་ཡིན་ནའི་བསོད་ནམས་བསགས་ཡ་གི་གཞི་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་བཙན་བྱོལ་ཉག་ཕྲ་བའི་ཁ་ཐུག་ལ་ཡ་སོ་སོའི་ངོས་ནས་ད་ཅིག་མུ་མཐུད་བྱས་ནས་ད་ལྟ་བར་དུ་ངེད་ཀྱིས་ལོ་35ལྷག་ཙམ་ཅིག་གི་ཞབས་འདེགས་ཞུས་པ་རེད། ད་དུང་ཡིན་ནའི་མུ་མཐུད་བྱས་ནས་ད་ཅིག་སོ་སོ་ག་རེ་ཟེར་དགོས་རེད། ད་ཅིག་དཔྲལ་ཀོ་ས་ལ་མ་ཐུག་བར་དུ་ཏན་ཏན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་ཡ། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དབུ་འཕང་བསྟོད་ཞུ་ཡ་གི་ཐོག་ལ་ཡ་སོ་སོའི་ངོས་ནས་ཆོད་སེམས་དང་དམ་བཅའ་བརྟན་པོ་དུས་དང་རྣམ་པ་ཀུན་ཏུ་ཡོད་པའི་ཐོག་ནས་ད་ལྟ་བར་དུ་ད་ལྟའི་ཞབས་འདེགས་ཞུས་པ་ཡིན། ད་དུང་ཡིན་ནའི་མུ་མཐུད་བྱས་ནས་འདི་ཞུ་བསམ་པའི་གི་སོ་སོའི་ནང་ལ་ཡ་དམ་བཅའ་བརྟན་པོ་ཅིག་ཡོད་རེད་བ། དེ་འདྲའི་སོང་ནས་ད་ངས་ཁ་ཐུག་རབ་ཞུས་ན་ང་རང་ཚོ་མཇུག་མ་བོད་དེ་རྒྱལ་ཁབ་དེ་ད་ང་རང་ཚོ་རང་བཙན་ད་རང་བཙན་ཞུ་ནའི་རེད། ང་ཚོ་བོད་ལ་རྒྱལ་ཁབ་ཕར་ལོག་ཐུབ་ཡས་ཀྱི་གནས་སྟངས་བྱུང་བ་ནི་དེའི་སྐབས་ལ་ང་བྱེད་ཀྱིན་ཁོ་བྱེད་ཀྱིན་ཟེར་ལབ་ནས་ང་ཚོ་ད་ཅིག་འཚང་ཁ་ད་ཞེ་པོ་ཡོད་རེད་བསམ་གྱི་འདུག་དེའི་སྐབས་ལ་ད་ང་ཚོ་འདྲ་བོ་འདྲ་ལ་ཡ་རྐུབ་བཀྱག་རག་མ་རག་གི་ཐེ་ཚོམ་རེད་བསམ་གྱི་འདུག་རེད་བ། ད་གང་ལྟར་ངས་ཀྱི་ད་རྡོག་རྡོག་འདྲ་པོ་ཅིག་མར་ཞུས་པ་ཡིན་ན། ཨ་ནི་ད་ལྟ་བར་ལ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ལོ་35ལྷག་ཙམ་ཅིག་ངས་ཀྱི་ཞབས་འདེགས་འདུག་ཟེར་ནས་ཞུ་ཐུབ་པ་འདུག་ཟེར་ནས་བྱུང་ཡོད། དེ་འདྲའི་གི་ཐོག་ནས་ཨ་ནི་གཙོ་བོ་ཆེ་ཤོས་འདི་ང་རང་ད་ཅིག་ངས་ཀྱི་ད་ཞེ་པོ་ཅིག་ཞུ་མི་དགོས་བྱས་རེད་བ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དཔེར་ན་2018ལ་ཡ་ད་ལྟ་རྡ་རམ་ས་ལ་ལ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་སྐབས་ལ་འདྲ་པོ་ཆ་བཞག་པ་ཡིན་ན་སྐུ་མདུན་ད་བཀའ་སློབ་ཕེབས་པའི་ནང་ལོགས་ནས་ད་ཅིག་ངས་ཀྱི་ཕ་གི་ཅིག་རྡོག་རྡོག་ཅིག་སྙིང་བསྡུས་འདྲ་པོ་ཞུས་པ་ཡིན་ན། ད་སྐུ་མདུན་གྱིས་ད་མར་བཀའ་ཕེབས་ཡ་ལ་དབུ་མའི་ལམ་གྱི་ད་ཅིག་ལས་འགོ་ད་མ་སོང་ལས་འགོ་དེ་ངས་བཙུགས་པ་རེད། མཇུག་དེ་ངས་སྐྱེལ་དགོས་རེད་གསུངས་དུས། ད་དེ་ང་ཚོ་དངོས་གནས་བྱས་ན་རྒྱ་ཆེ་མང་ཚོགས་ཀྱི་བོད་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ད་འདི་ལ་ཡ་ཐུགས་བསམ་བཞེས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་རྩ་བའི་ད་ཁོང་གིས་གསུང་གནང་ཡ་ལ་ད་ད་འདོད་ཅིག་དགུང་ལོ་113 110བྱས་ནས་བཞུགས་ཀྱི་ཡིན་ཟེར་ནས་ཞལ་བཞེས་ང་ཚོ་སྐལ་པ་བཟང་པོ་ཅིག་ཕེབས་ཡོད་རེད། ཡིན་པ་ཡིན་ནའི་སྐུ་མདུན་ཁོང་གིས་ཨ་ནི་གསུང་གནང་ཡ་དེ་ཨ་ནི་ལས་འགོ་དེ་ངས་བརྩམས་པ་རེད། མཇུག་དེ་ངས་སྐྱེལ་ཡོང་ཟེར་ནས་སྐུ་མདུན་སྐུ་སྒེར་གྱི་ད་ང་རང་ཚོ་ད་ཞེ་ས་མ་ཞུས་མིན་ན་སྐུ་སྒེར་གྱི་སྐུ་དོན་མ་རེད་པ། འདི་ང་རང་ཚོ་བོད་མི་ས་ཡ་དྲུག་གི་དོན་དག་ཅིག་ཡིན་པ་སོང་ཙང་ང་ཚོ་དངོས་གནས་སུ་ཡིན་པ་ཡིན་ནའི་ད་འདི་ལ་ཡང་ནུས་པ་སྔར་ལས་ལྷག་པའི་སྤུངས་དགོས་ཡ་གི་ད་དུས་ཚོད་ཅིག་ང་ཚོ་ཤར་བསྡད་འདུག་བ། འདི་འདྲ་ཡིན་དུས་ང་ཚོ་ཚང་མས་ཀྱི་ད་ལྟའི་དུས་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ང་རང་ཚོ་ད་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དང་ལྷ་སྡེ་མི་སྡེ་ཡོངས་ནས་ཨ་ནི་སྐུ་མདུན་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ལ་ང་ཚོ་ད་ཅིག་བརྟན་བཞུགས་རབ་དང་རིམ་པ་ང་ཚོ་འདུག་བྱས་ནས་ཕུལ་གྱི་ཡོད་རེད། ཕུལ་བའི་ཐོག་ནས་སྐུ་མདུན་གྱིས་དཔེར་ན་བརྟན་བཞུགས་ཀྱི་ཐོག་ལ་ད་ཅིག་བཀའ་སློབ་ཕེབས་གནང་ཡ་ལ་ང་ཚོ་གཟིགས་པ་ཡིན་ན། ཁྱེད་རང་ཚོ་གི་བརྟན་བཞུགས་ངོ་མ་འདི་ངས་ག་རེ་བཤད་པ་འདི་ཨ་ནི་ཁྱོད་ཚོས་ཉན་བྱས་ནས་ལག་ལེན་བསྟར་བ་ཡིན་ན་འདི་བརྟན་བཞུགས་ངོ་མ་ཡིན་ཟེར་བྱས་ནས་སྐུ་མདུན་གྱིས་འདི་འདྲ་སྔ་ཕྱི་རིམ་པ་བཀའ་སློབ་ཕེབས་བསྡད་ཡོད་རེད་པ། འདི་ཏན་ཏན་ང་རང་ཚོ་ཚང་མས་ཀྱི་སྒྲུབ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་པ། སྐུ་མདུན་གྱི་བཀའ་ག་རེ་ཕེབས་པ་འདི་ང་རང་ཚོ་གིས་སྒྲུབ་ཐུབ་པ་ཡིན་ན་སྐུ་མདུན་ཐུགས་དགྱེས་ཚོར་ཆེན་པོ་ཡོང་གི་རེད་པ། གལ་སྲིད་སྐུ་མདུན་ཐུགས་དགྱེས་པོ་བྱུང་བ་ཡིན་ན་སྐུ་མདུན་རང་བཞིན་གྱིས་སྐུ་གཟུགས་གསལ་ཐང་ཆགས་ཡ་རེད་པ། སྐུ་མདུན་སྐུ་གཟུགས་གསལ་ཐང་ཆགས་ཐུབ་པ་ཡིན་ན་རང་བཞིན་གྱིས་སྐུ་ཚེ་རིང་པོ་གནས་ཐུབ་ཡ། ལྷག་པར་དུ་ང་རང་ཚོ་བོད་གཞིས་བྱེས་གཉིས་མཉམ་འཛོམས་ཀྱི་ཉི་མ་དེ་མགྱོགས་ནས་མྱུར་དུ་ཤར་ཐུབ་ཡ་ལ་ཡང་ང་ཚོ་བོད་མི་གཅིག་གི་ད་བསོད་ནམས་འདི་ཡ། ད་ཅིག་མ་ཉམས་པ་ང་རང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་ནས་སྤུངས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག་བ། འདི་འདྲ་སོང་ཙང་ངས་ད་རིང་གོ་སྐབས་འདི་བརྒྱུད་བྱས་ནས་དངོས་གནས་ང་རང་ཚང་མས་ཀྱི་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅི་གསུང་བཀའ་སྒྲུབ་ཞུ་གི་ཡོད་རེད། ད་འདོད་ཡིན་མིན་ནི་ད་སྐུ་མདུན་གྱི་དགུང་ལོའི་གི་བབ་དང་ང་རང་ཚོ་བོད་ནང་གི་ཆགས་འཇིག་གི་གནས་སྟངས་དང་དེ་འདྲས་ལ་ཡ་དགོངས་པ་བཞེས་བྱས་ནས་ཚང་མས་ཧུར་ཐག་འབད་ཐག་གནང་གི་ཡོད་རེད། ད་འདོད་ཡིན་ནས་མུ་མཐུད་བྱས་ནས་ཧུར་ཐག་འབད་ཐག་གནང་དགོས་ཡ་འདི་ད་རིང་ངས་འབོད་སྐུལ་ཞུས་པ་དང་སྦྲགས་ནི་མཐའ་དོན་ང་རང་ཡིན་པས་ནི་ད་ག་རང་ཡིན་པ། བོད་བསྟན་པ་ཆབ་སྲིད་སྤྱི་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཅི་གསུང་བཀའ་སྒྲུབ་ཞུ་བའི་ལ་ཡ་སོ་སོའི་ངོས་ནས་ཆོད་སེམས་དང་དམ་བཅའ་ཧ་ལས་པའི་བརྟན་པོ་ཡོད་ཞུ་ཡ་ཡིན། དེ་འདྲའི་གི་ཐོག་ནས་ང་རང་ཚོ་དེའི་དབུས་གཙང་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ང་ཅིག་སྤྱི་འཐུས་ལ་ཡ་ཅིག་འོས་འདེམས་ཨ་ནི་ཅིག་དེ་འདྲའི་འོས་བབ་ར་ཅིག་གཟིགས་ཀྱི་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ང་ལ་ ད་རིང་གི་ཨ་ནི་སྤྱི་འཐུས་ཀྱི་འོས་བསྡུའི་སྐབས་ལ་ཡང་ཨ་ནི་རྒྱབ་སྐྱོར་དང་སྦྲགས་ཨ་ནི་འོས་འཕེན་གནང་རོགས་གནང་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་ད་རིང་སྐད་འཕྲིན་གླེང་སྟེགས་འདིའི་ནང་ལ་ཡང་ཨ་ནི་གཏམ་བཤད་ཞུ་ཡས་ཀྱི་གོ་སྐབས་གནང་བ་འདི་ལ་ངས་ཚོགས་གཙོ་དབྱངས་ཅན་དཀར་མོ་ལགས་ལ་ཡང་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་དང་སྦྲགས་ཨ་ནི་དམིགས་བསལ་གྱི་ད་ལྟ་ཁོ་མོ་རང་ཉིད་ནས་ཨ་ནི་ད་ལྟའི་ང་རང་ཚོ་བོད་བསྟན་པ་ཆབ་སྲིད་སྤྱི་དང་ཨ་ནི་བོད་པའི་གི་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་སྲ་བརྟན་ཡག་པོ་ཡོང་ཡག་གི་ཆེད་དུ་སོ་སོའི་སྒེར་གྱི་ཨ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་འདི་འདྲའི་གི་གླེང་སྟེགས་ཟུར་དུ་བཙུགས་གནང་ཨ་ནི་སོ་སོའི་གི་ཕྱག་ལས་མང་པོ་ཅིག་ཡོད་རེད་དེ་འདི་གའི་དེ་ཕར་བཞག་བྱས་སྤྱི་པའི་ཐོག་ལ་ཕྱག་ལས་ལྷག་བསམ་རྣམ་དག་གིས་གནང་བ་འདི་ལ་ངའི་གི་ངོས་ནས་རྗེས་སུ་ཡི་རང་དང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་པ་ཅིག་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པའི་ཐོག་ནས་ང་རང་ཚོ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་འདི་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་གིས་ཞུ་གི་ཡོད། ད་ངའི་ངོས་ནས་ག་རེ་ཅིག་བསམ་ཚུལ་ཞུ་དགོས་ཡ་དེ་ཆ་ཚང་ཅིག་ཞུས་ཟིན་པ་ཡིན། དེ་འདྲ་སོང་ཙང་སྐད་འཕྲིན་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་ཚོ་གིས་དྲི་བ་ཅིག་ག་རེ་བཏང་གནང་ཡོད་ནས་བཏང་རོགས་གནང་ཞུ་ཡ་ཡིན། སོ་སོའི་ངོས་ནས་འཛེམ་ཟོན་མེད་པའི་ཐོག་ནས་ལན་འདེབས་ཞུ་ཡ་ཡིན། ཨ་ནི་ལྷག་བསམ་སྐད་འཕྲིན་གླེང་སྟེགས་ཀྱིས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་ད་རེས་དེ་བྱ་ཉལ་ལྷ་སྐྱབས་ཚེ་རིང་ལགས་ཨ་ནི་དེ་ཕེབས་བྱས་བྱས་ཨ་ནི་ཁོ་རང་གི་འདས་པའི་གི་མི་ལོ་30་ལྷག་ཙམ་གྱི་ཨ་ནི་རིང་གི་ཨ་ནི་ཕྱག་ལས་གང་དང་གང་གནང་ཡོད་པ་དེ་ཚོ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་ག་ནང་བཞིན་ཨ་ནི་གཞིས་གྲོང་ཁག་གི་ཐུགས་འགན་བཞེས་ཡས་རེད། ད་ག་ནང་བཞིན་སྦེལ་ཀོབ་ལ་མཆོད་རྟེན་ཅིག་བཞེངས་གནང་ཡོད་ས་རེད། དེའི་སྐབས་ཁ་ཅིག་ཨ་ནི་ཅིག་སྐུ་ལས་བསྐྱོན་པ་རེད། ད་ག་ནང་བཞིན་ཨ་ནི་གོང་ས་མཆོག་ལ་དྭགས་ལ་དུས་འཁོར་དབང་ཆེན་གནང་དུས་ཡང་དེ་ཡང་མཉམ་ཞུགས་གནང་བྱས་བྱས་གང་ལྟར་ཕྱག་ལས་གཟེངས་སུ་ཐོན་པ་གནང་ཤག་ད་ག་ནང་བཞིན་མཆོད་རྟེན་བཞེངས་པའི་སྐབས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་གནང་ཡོད་པ་དང་ཨ་ནི་ཅིག་ལ་དྭགས་ལ་ཐུགས་དགའ་ཚོར་གནང་ཡོད་པ་དང་དེ་ཚོ་ཆ་ཚང་གི་ཐོག་ལ་ཡང་གསལ་བཤད་གནང་སོང་། ད་ག་ནང་བཞིན་ཨ་ནི་པཱ་ལགས་དམ་པ་གིས་ཨ་ནི་ཅིག་མི་ལོ་25་ཙམ་ཅིག་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་དབུ་རྒྱུན་ནང་ལ་ཡང་ཨ་ནི་ཕྱག་ལས་གནང་བ། ཨ་ནི་ད་ག་ནང་བཞིན་སོ་སོ་སྒེར་གྱི་ཐོག་ལ་ཡང་ཨ་བ་མང་པོ་སྐྱེས་བྱས་བྱས་དེ་ཚོ་ལ་གཟིགས་རྟོག་གནང་ཡས་དངོས་གནས་ཧང་སང་ཡས་རེད་ཤག་དེ་ཚོ་ཚང་མ་ལ་ལྷག་བསམ་ཚོགས་པའི་གི་ཚབ་ཞུས་བྱས་ད་རེས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་དང་རྗེས་སུ་ཡི་རང་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་ཞུ་ཡས། དེ་ནས་མ་སྐུ་ཐང་རྙེད་ཡོད་ཀྱི་རེད། ངས་གྲོ་མ་འབྲས་སིལ་ཅིག་དེ་ནས་ཡང་ཕུལ་ཡོད། འདི་མཉེས་པོ་བྱས་ནས་མཆོད་རོགས་གནང་ཞུ་ཡས་དང་། ཁྱེད་རང་མ་འོངས་2021་གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་སྤྱི་འཐུས་ཞབས་བཀྱག་ལ་ཡང་ཕེབས་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་རྣམ་པ་ཚོ་གི་ཅིག་ཁོང་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། འོ་དེ་འདྲས་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། སྙིང་དབུས་ནས་བཀའ་དྲིན་ཆེ་སོང་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་།